རྣམ་པ་ཚོ་ཁྱོད་ཚོ་བདེ་མོ་ཡིན་ན། འདི་ཕྱི་ལོ་2013ལོ་གི་སྤྱི་ཟླ་10པའི་ཚེས་3གི་ཉིན་གི་དྲ་བརྙན་གསར་འགྱུར་ཡིན། བོད་མདོ་སྨད་མགོ་ལོག་རྭ་རྒྱ་ས་ཆ་གི་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭའི་སློབ་མ་ཚོ་ཕྱི་རྒྱལ་དུ་སློབ་སྦྱོང་ལ་སྐྱོད་པའི་གོ་སྐབས་ཡོད་ཀྱང་། རྒྱ་ནག་གཞུང་གིས་བཀག་འགོག་བྱས་རྐྱེན། ཁ་སང་ཚེས་2གི་ཉིན་གྲོང་ཁྱེར་ཟི་ལིང་དུ་སློབ་མ་ཚོས་ངོ་རྒོལ་བྱས་པ་དང་། དེ་བཞིན་རྒྱ་ནག་གི་དྲ་ཚིགས་ཁག་ཏུ་ཡིན་ན་ཡང་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་དང་འབོད་སྐུལ་གྱི་བརྡ་སྦྱོར་མང་པོ་སླེབས་བཞིན་འདུག་སྤྱི་ཟླ་7པ་གི་ནང་དུ་ཨ་མི་རི་ཀ་གི་མངའ་སྡེ་ཝ་ཤིང་ཊོན་གྱི་ནང་དུ་ཡོད་པའི་སི་ཀ་གེ་ཊི་ཝེ་ལི་མཐོ་སློབ་ཀྱི་སློབ་མ་བསྡུ་ལེན་བྱེད་མཁན་གྱི་སྐུ་ཚབ་ཁག་ཅིག་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭར་ཆེད་ཕེབས་ཀྱི་སྒོ་ནས་སློབ་མ་ཚོར་དབྱིན་ཡིག་གི་ཡིག་རྒྱུགས་བླངས་པ་ལྟར། སློབ་མ་42ཡིས་སློབ་གྲྭ་དེར་ཡིག་རྒྱུགས་འཕྲོད་པ་དང་། སློབ་གྲྭ་དེའི་ནང་དུ་བསྡུ་ལེན་བྱ་རྒྱུ་གི་ཁས་ལེན་གྱི་ལས་གཞི་ལག་བསྟར་བྱེད་སྐབས། གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་མ་རྣམས་སྲིད་གཞུང་གིས་ཕྱི་རྒྱལ་དུ་སློབ་སྦྱོང་དུ་སྐྱོད་པར་ལག་འཁྱེར་མ་སྤྲད་པར་བཀག་འགོག་བྱས་འདུག་སློབ་མ་བུ་མོ་ཚོས་རྒྱ་ནག་གི་སྤྱི་འབངས་ཐོབ་ཐང་བེད་སྤྱོད་བཏང་བར་སྲིད་གཞུང་གི་འདྲ་མཉམ་མིན་པའི་སྦྱོར་བ་བརྩམས་པ་འདི་ལ་ངོ་རྒོལ་བྱས་ཡོད་པ་མ་ཟད། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ཏུ་བོད་མི་དང་རྒྱ། ཡུ་གུར་བ་བཅས་ཀྱིས་འབྲོག་པ་གི་སློབ་མ་ཚོའི་མདུན་ལམ་ལ་རྒྱ་ནག་གཞུང་གིས་གནོད་འཚེ་བཏང་བའི་སྲིད་གཞུང་གི་འདྲ་མཉམ་མིན་པའི་སྦྱོར་བ་ལ་ངོ་རྒོལ་བྱེད་བཞིན་འདུག་གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭ་འདི་ནི་བོད་ཀྱི་འབྲོག་པ་གི་ཕྱུར་བ་ཨ་མེ་རི་ཀ་དང་ཨི་ཊ་ལི་ལ་སོགས་པ་གི་རྒྱལ་སྤྱིའི་ཚོང་ར་ལ་ཚོང་འགྲེམས་བྱེད་མཁན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་2005གི་ལོར་མགོ་ལོག་རྨ་ཆེན་རྫོང་རྭ་རྒྱ་གྲོང་རྡལ་གྱི་ཨ་མྱེས་ཀི་ཐོ་གི་འདབས་རོལ་དུ་གསར་འཛུགས་གནང་བ་ཅིག་ཡིན་པ་དང་། རྭ་རྒྱ་འཇིགས་མེད་རྒྱལ་མཚན་ནི་བོད་ཆོལ་ཁ་གསུམ་ཆ་གི་སློབ་མ་རྣམས་ཀྱིས་སློབ་གཉེར་བྱ་ཆོག་ས་གི་རྭ་རྒྱ་ཤེས་རིག་ནོར་བུའི་གླིང་ཞེས་པའི་སློབ་གྲྭ་གསར་འཛུགས་གནང་མཁན་ཡང་ཡིན་པ་མ་ཟད། ཁོང་ཡིན་ན་བོད་ཀྱི་སློབ་གསོ་གི་ལས་དོན་གྱི་ཐད་ལ་ནུས་པ་འདོན་མཁན་ཅིག་དང་། ཡང་གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭ་འདི་ཡིན་ན་བོད་ཁུལ་གྱི་སྒེར་གཉེར་གྱི་བུ་མོའི་སློབ་གྲྭ་གཅིག་པུ་དེ་ཡིན། ད་ལྟའི་ཆར་སློབ་གྲྭ་འདི་ལ་སློབ་ཕྲུག་བུ་མོ་ཁྱོན་བསྡོམས་500ལྷག་ཡོད་པ་རེད་འདུག་དེ་རིང་ཚེས་3གི་ཉིན་ཏེ་གཟའ་ཕུར་བུའི་ཉིན་ནི་ཨ་མི་རི་ཀ་གི་གཞུང་སྒོ་བརྒྱབ་ནས་ཉིན་གསུམ་པ་དེ་ཆགས་ཡོད་ལ། ཡང་བསྐྱར་སྒོ་འབྱེད་ཀྱི་གྲོས་ཆོད་ཅིག་ད་ལྟ་ད་རུང་ཡིན་ན་ཡང་འཇོག་ཐུབ་མེད། ཨ་རིའི་གྲོས་ཚོགས་ཀྱི་འགོ་ཁྲིད་ཐོག་ཁ་སང་གཟའ་ལྷག་པའི་ཉིན་གྱི་དགོང་མོ་སྲིད་འཛིན་ཨོ་བྷ་མ་ལ་མཇལ་འཕྲད་གནང་ནས་རྩོད་གཞིར་གྱུར་བའི་དཔལ་འབྱོར་སྔོན་རྩིས་ཐད་བཀའ་བསྡུར་གནང་ཡོད་ན་ཡང་གྲུབ་འབྲས་གང་ཡང་ཐོན་མེད། དེ་ཡང་གཟའ་ཟླ་བའི་ཉིན་གྱི་དགོང་མོ་སྤྱི་མཐུན་ཚོགས་པས་ཨོ་བྷ་མ་གི་འཕྲོད་བསྟེན་ལས་འཆར་དེ་ལ་འགྲོ་གྲོན་གཏོང་རྒྱུ་མིན་པའམ་ཡང་ན་ཕྱིར་འགྱངས་བྱ་དགོས་པའི་གྲོས་གཞི་བཏོན་པ་དེ་དམངས་གཙོ་ཚོགས་པས་ཕྱིར་སློག་བྱས་པའི་རྐྱེན་གྱིས་ཨ་རིའི་སྲིད་གཞུང་དེ་སྒོ་བརྒྱབ་པ་དང་། སྲིད་གཞུང་སྒོ་བརྒྱབ་པར་བརྟེན་གཞུང་ཞབས་པ་འབུམ་བརྒྱད་ལྷག་ལ་ལས་ཀ་མེད་མཁན་དུ་ཆགས་ཡོད་པ་མ་ཟད། རྒྱལ་ཁབ་ཀྱི་གླིང་ཀ་ཁག་དང་དབུས་གཞུང་གི་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་ཡོད། སྲིད་གཞུང་སྒོ་བརྒྱབ་པའི་རིང་འདིར་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་ནས་རྒྱང་བསྒྲགས་བྱེད་བཞིན་པ་ཡིན། ཉི་ཧོང་གི་སྐྱོན་ཤོར་བའི་ཧྥུ་ཀུ་ཤི་མ་རྡུལ་ཕྲན་གློག་ཁང་གི་དུག་རྫས་ཆེ་བའི་ཆུ་གསོག་ས་ཞིག་གི་དུག་ཆུ་ཕྱི་ལ་ཤོར་ཡོད་པ་ངོས་ལེན་བྱས་འདུག་ཊོ་ཁྱོ་གློག་ཁང་ཁེ་ལས་ཀྱིས་གཟའ་ཕུར་བུའི་ཉིན་ལ་གསལ་བསྒྲགས་བྱས་པ་ལྟར་ན། དུག་རྫས་ཀྱིས་སྦགས་པའི་ཆུ་གི་ལི་ཊར་430ཆུ་གསོག་ས་དེའི་ཁ་ནས་ཤོར་ཏེ་ཞི་བདེ་རྒྱ་མཚོའི་ནང་དུ་བཞུར་བཞིན་པ་བརྗོད་ཀྱི་འདུག タンクの運用、大変厳しい状況にございます。 ཕྱི་ཟླ་8པའི་ནང་དུ་ཡིན་ན་ཡང་ཆུ་གསོག་ས་དེ་ནས་དུག་རྫས་ཀྱིས་སྦགས་པའི་ཆུའི་ཏུན་300ལྷག་ཕྱི་ལ་ཤོར་ཡོད་པ་རེད་འདུག་ཕྱི་ལོ་2011ལོའི་ནང་བྱུང་བའི་ཧྥུ་ཀུ་ཤི་མ་ས་ཡོམ་གྱི་ཁྲོད་རྡུལ་ཕྲན་གློག་ཁང་དེ་ལ་གཏོར་བཤིག་ཆེན་པོ་ཐེབས་པ་ལ་བརྟེན་ནས་དཀའ་ལས་འདི་དག་རིམ་པས་བྱུང་གི་ཡོད་པ་རེད་འདུག་ཉེ་བའི་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ངག་དབང་ཐུབ་བསྟན་ལགས་བགྲེས་ཡོལ་དུ་ཕེབས་ཡོད་པས། བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཐེངས་དྲུག་པའི་སྐབས་སུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ལ་ཆོས་རིག་དྲུང་ཆེ་ངག་དབང་ཆོས་གྲགས་ལགས་འདེམས་ཐོན་བསྐོ་འཇོག་གནང་ཡོད་པ་དང་། དེ་རིང་སྤྱི་ཟླ་9པའི་ཚེས་3གི་ཉིན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། དེ་བཞིན་ས་གནས་རང་དབང་གི་ཚོགས་སྡེ་ཁག་གི་སྐུ་ཚབ་བཅས་ལྷན་འཛོམས་ཀྱི་ཐོག་ཏུ། འདེམས་ཐོན་བྱུང་བའི་ཁྲིམས་ཞིབ་པ་གཞན་གཅིག་ངག་དབང་ཆོས་གྲགས་ལགས་ཀྱིས་ལས་གནས་ཀྱི་དམ་འབུལ་ཞུས་ཡོད་པ་རེད། འདེམས་ཐོན་བྱུང་བའི་ཁྲིམས་ཞིབ་པ་གཞན་གཅིག་ངག་དབང་ཆོས་གྲགས་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་ཞུ་བྱེད་ལོ་མང་པོའི་རིང་ལ་གནང་མྱོང་མཁན་ཅིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཚེས་30ནས་དེ་རིང་ཚེས་3གི་བར་དུ་ཐའེ་ཝན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་པ་60པ་དང་རྗེ་ཙོང་ཁ་པ་ཆེན་མོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་མཛད་འཕྲིན་ཡོངས་སུ་ལེགས་འགྲུབ་ཀྱིས་མཇུག་བསྒྲིལ་ཡོད་པ་རེད། ཐེངས་འདིའི་གསུང་ཆོས་ཀྱི་ཁྲོད་དུ་ཐའེ་ཝན་དད་ལྡན་ཆོས་ཞུ་བ་དང་རྒྱ་ནག་སྐམ་ས་ཆེན་མོ། ཧོང་ཀོང་བཅས་ནས་རྒྱ་རིགས་900ལྷག་ཆོས་ཞུ་ལ་བཅར་ཡོད་པ་དང་། དེ་རིང་ཉིན་མཐའ་མའི་ཉིན་ལ་ཐའེ་ཝན་དད་ལྡན་ཆོས་ཞུ་བ་རྣམས་ལ་མཇལ་ཁ་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་མདོར་བསྡུས་ཤིག་ཀྱང་བསྟར་འབུལ་ཞུས་ཡོད་པ་རེད་འདུག་གཟའ་འཁོར་རྗེས་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མེ་རི་ཀ་དང་མེག་སི་ཀོ་རྒྱལ་ཁབ་ཀྱི་ནང་དུ་ཆིབས་བསྒྱུར་མཛད་འཕྲིན་གནང་འཆར་ཡོད་པ་རེད། ད་དེ་རིང་གཟའ་ཕུར་བུའི་ཉིན་ལ་ཨ་མེ་རི་ཀ་དང་ཉི་ཧོང་གི་བདེ་སྲུང་དང་ཕྱི་འབྲེལ་གྱི་ཆེས་མཐོའི་སྐུ་ཚབ་ཚོ་ཊོ་ཁྱོ་གི་ནང་དུ་མཇལ་འཕྲད་ཀྱིས་ཕྱོགས་གཉིས་ཀྱི་བདེ་སྲུང་གི་གནད་དོན་ཐད་ནས་བསྐྱར་ཞིབ་བྱེད་བཞིན་ཡོད་པ་རེད་འདུག་ཨ་མེ་རི་ཀའི་དྲུང་ཆེ་ཇོན་ཁེ་རི་ཡིས་བརྗོད་ན། ཕྱོགས་གཉིས་ཀྱི་འགོ་ཁྲིད་ཚོས་ཡོང་རྒྱུ་ལྡན་པའི་མ་འོངས་པའི་ཕྱི་ལོ་2015ནས་ཕྱི་ལོ་2020ལོ་བར་གྱི་ཕྱོགས་གཉིས་ཀྱི་བདེ་སྲུང་འབྲེལ་ལམ་གྱི་སྐོར་ལ་གྲོས་མོལ་བྱ་རྒྱུའི་རེ་བ་བཅངས་ཡོད་པ་རེད་འདུག་གསན་མཁན་རྣམ་པ་ཚོ། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ལ་གསན་པར་བཀའ་དྲིན་ཆེ་ཞུ་གི་ཡིན།